དེ་རིང་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་ལོ་གསར་དར་ཚུལ་སྐོར་དང་། ལྷག་པར་དུ་ལོ་གསར་ཚེས་1་ཉིན་མོ་སྲུང་བརྩི་གི་ཐད་བོད་སྤྱི་ལ་ཁྱབ་པའི་གི་གཅིག་གྱུར་གྱི་ཁྱད་ཆོས་ཁག་ཅིག་གི་སྐོར་ལ་ཞུ་རྒྱུ་ཡིན། བཅར་འདྲི་བྱེད་ས་དེ་བླ་སྤྲུལ་དགེ་བཤེས་ཉི་མ་གྲགས་པ་རིན་པོ་ཆེ་དང་། ཨ་ནི་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་གཉིས་ཡིན། བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོ་ཡི་གནམ་ལོ་གསར་ཚེས་ལ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་གི་ཤ་རུས་གདུང་རྒྱུད་གཅིག་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ལོ་གསར་པའི་གི་ནང་ལ་ཁྱེད་རྣམས་ཀྱི་སྐུ་གཟུགས་བདེ་ཐང་བསམ་དོན་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་ཞུ་རྒྱུ་དང་། དམིགས་བསལ་གཞིས་ལུས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ནས་བོད་རིགས་སྤུན་ཟླ་60་བརྒལ་བ་ལ་ཨ་ནི་ཏོག་དབྱིབས་ནད་ཀྱིས་མནར་བཞིན་ཡོད་པ་ལས་མགྱོགས་ནས་མྱུར་དུ་དྲག་སྐྱེད་ཀྱིས་དགའ་བདེའི་དཔལ་ལ་ལོངས་སྤྱོད་རྒྱུ་ཡོང་བ་ལ་སྨོན་འདུན་ཡང་ཞུ་རྒྱུ་ཡིན། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ཨ་ནི་བོད་ཀྱི་སྲོལ་རྒྱུན་ལོ་གསར་དར་ཚུལ་སྐོར་དང་། ལོ་གསར་སྲུང་བརྩི་གི་ཐད་བོད་སྤྱི་ལ་ཁྱབ་པའི་གི་ཐུན་མོང་མ་ཡིན་པའི་གི་གཅིག་གྱུར་གྱི་ཁྱད་ཆོས་ཁག་ཅིག་སྐོར་ལ་ཞུ་རྒྱུ་ཡིན། ད་ལྟ་བླ་སྤྲུལ་དགེ་བཤེས་ཉི་མ་གྲགས་པ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨ་ནི་ཁྱེད་ལ་ལོ་གསར་ཚེས་པ་1་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ལགས། བཀའ་དྲིན་ཆེ། ལགས་སོ། ད་ལོ་གསར་ཚེས་པ་1་ཉིན་མོ་ཅིག་མང་པོ་ཅིག་གིས་བླ་མ་ལོ་གསར་ཟེར་གི་འདུག་ལོ་གསར་ཚེས་པ་1་དེ་བླ་མ་ལོ་གསར་ཟེར་ཡ་དེ་འདྲ་ཅིག་འདུག་ལོ་གསར་ཚེས་པ་1་ཉིན་མོ་ལ་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེ་ཤོས་དེ་ག་རེ་རེད། རྒན་གྱིས་གསུང་རོགས་བྱེད་དང་། ལགས། ད་དེའི་རྩ་བའི་དེ་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ཁྱོན་ཡོངས་ལ་ད་ཆོལ་ཁ་གསུམ་ནང་ལ་སྟོད་སྨད་བར་གསུམ་ལ་སོ་སོའི་ལུང་པའི་གནས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་བྱེད་སྟངས་གནང་སྟངས་འདྲ་བོ་མ་འདྲ་མ་འདྲ་ཁ་ཁ་ཡོད་ས་རེད། ཡིན་ན་ཕྱིས་སུ་ད་མིང་འདྲ་བོ་བཏགས་བྱས་བླ་མའི་ལོ་གསར་རྒྱལ་པོའི་ལོ་གསར་ཟེར་རིམ་པ་མང་པོ་ཞིག་བཏགས་ཀྱི་འདུག་བ། གཙོ་བོ་འདྲ་བོ་དེ་ད་ང་ཚོ་མི་ཚེ་གཅིག་གི་ནང་ལ་སྤུ་གུ་གཅིག་སྐྱེས་པ་ཡིན་ན་ཁོ་སྐྱེས་པའི་ཉིན་མོ་དེ་གལ་ཆེན་པོ་གསར་པ་འདྲ་བོ་ཅིག་འོ་དེ་ནང་བཞིན་གྱི་ང་ཚོ་ལོ་རེ་རེའི་ནང་ལ་གཅིག་ཟླ་བ་12་ཞག་པོ་360་རེ་རེ་རྫོགས་འོང་དུས་དུས་ཚོད་གསར་པ་ཅིག་ཚེས་ཡོང་དུས་དེའི་ཉིན་མོ་དེ་དེ་ནི་གཅིག་ད་ང་ཚོ་ཆོས་གཞི་ལ་བཞག་པ་རྟེན་འབྲེལ་གྱི་གནད་གཞི་ལ་བཞག་པའི་ཐོག་ནས་དེ་ནི་གཅིག་ཡར་ལངས་ནས་སོ་སོ་ནང་གི་ནང་ལ་ཆ་བཞག་པ་ཡིན་ན་དང་པོ་ནང་གི་ཨ་མ་དེ་གིས་ཡར་དཀོན་མཆོག་ལ་མཆོད་པ་ལོ་ཡིན་ན་ལོ་གི་ལོ་ཕུད། དེ་ནས་ཆུ་ཕུད། ཆང་ཕུད། ཇ་ཕུད་ཟེར་ནས་དེ་གྱད་དེ་ཚང་མ་ཡར་ལེགས་པར་སྒྲིག་གཤོམ་བྱས་བྱས་དེ་ནས་ཚང་མ་ལ་ཅིག་ལོ་གསར་པའི་ནང་ལ་ཨ་ནི་ཤིས་ཚིག་གསར་པ་གི་མཉམ་དུ་ལ་ད་ང་ཚོ་ཡིན་ན་ལོ་གསར་ཁོ་བྱས་སྲུང་བརྩི་འདྲ་བོ་འགོ་བཙུགས་བྱས་དེ་ནས་བྱས་ནས་དེ་ནས་ང་ཚོ་ད་ཚང་མ་གི་ཨང་དང་ཤོས་དེ་ཅིག་ལོ་གསར་པ་ལ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ། སྤྱིར་སོ་སོ་གི་ནང་མི་གཉེན་སྤུན་དེ་ནས་ཡང་སྒོས་སུ་ཅིག་བོད་ཁྱོན་ཡོངས་འཛམ་བུ་གླིང་ཟེར་ག་འགྲོ་ཅིག་ད་འདི་སོ་སོ་གི་བསམ་བློ་གཏོང་ཕྱོགས་དང་སྙིང་སྟོབས་ཆེ་ཆུང་དང་དེ་འདྲས་ཀྱི་ཐོག་ནས་འགྱུར་བ་མང་པོ་ཅིག་འགྲོ་གི་རེད། ཡིན་ན་གཙོ་བོ་དེ་ལོ་དང་པོ་དེ་ད་ཡར་ཞོགས་ཀས་མིག་ཕྱེ་བ་ནས་ཅིག་ཡར་དཀོན་མཆོག་གསུམ་ལ་ཅིག་ཕྱག་མཆོད་འབུལ་བྱེད་ཡས་གསོལ་བ་སྨོན་ལམ་རྒྱག་ཡས། ད་འདི་དངོས་གནས་དྲང་གནས་རྟེན་འབྲེལ་གྱི་གནད་མ་འཆུག་པ་ཅིག་ཡར་ལངས་ལོང་མེད་ལ། ཨ་ནི་ཅིག་ཚིག་ཡིན་ན་ལས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་གི་ད་ང་ཚོ་ལོ་གསར་ཤིས་ཚིག་དེ་དེ་འདྲས་ཀྱི་སྐྱོར་བྱས་དེ་ནས་ད་ང་ཚོ་བོན་པོ་འདྲ་ཅིག་ཡིན་པ་ཡིན་ན་ཅིག་ཉེ་བའི་ཆ་ཉེ་བའི་འཁྲིས་ལ་ཡོད་པའི་དགོན་པ་དང་སོ་སོའི་བླ་མ་དད་པ་མོས་གུས་བྱེད་ས་སུ་ཡིན་པ་ཡིན་ན། ལགས་སོ། ཨང་དང་ཤོས་བྱས་ན་ཁོ་ཕེབས་སྲོལ་དེ་འདྲས་འདུག་བ་ལགས། ལགས་སོ། ད་ལོ་གསར་ཚེས་པ་1་ཉིན་མོ་ལ་ལྷ་བླ་མ་ལ་མཆོད་པ་ཕུལ་ཡ་དང་ཨ་ནི་དགོན་པ་ནང་ལ་ཅིག་མཆོད་མཇལ་ཕེབས་ཡ་དེ་འདྲའི་སྐོར་ལ་རེད་དེ་ཤོད་རེད། རྒན་གསུང་ཡ་ཅིག་ཡིན་གཅིག་མིན་གཉིས་དེ་ལོ་གསར་ཚེས་པ་1་ཉིན་མོ་ལ་དཀར་སྐྱོང་གནང་དགོས་ཀྱི་ཡོད་རེད་པས་ཟས་ཀྱི་ཐོག་ནས། ལགས། ལོ་གསར་ག་རེ་ཟེར་ལགས། ཨོ་ད་ལོ་གསར་ཚེས་པ་1་ཉིན་མོ་ལ་ད་ངེས་པར་དུ་དམར་ཟས་སྤོང་དགོས་ཡ་གི་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས། ཨོ་དེ་འདྲའི་དམིགས་བསལ་གྱི་དམར་ཟས་སྤོང་ཟེར་ནས་ཐ་སྙད་དེ་འདྲའི་གང་ཡང་ཡོད་མ་རེད་ལགས། དེ་ཁ་ཤས་ལ་ཡོད་སྲིད་ཀྱི་རེད་བ། ལུང་པ་སོ་སོ་སོ་གི་མ་གཏོགས། ཡིན་ན་དེའི་ཉིན་མོ་དེ་ད་གཙོ་བོ་འདྲ་བོ་དེ་ཅིག་ལོ་གསར་ད་སོ་སོ་དགའ་དགའ་རུག་རུག་བྱས་ཕྱག་མཆོད་འབུལ་དཀོན་མཆོག་དྲན་དེ་འདྲ་བྱས་ནས་གསོལ་བ་སྨོན་ལམ་རྒྱག་ཡ་དེ་མ་གཏོགས་མཐའ་གཅིག་ཏུ་དེ་འདྲའི་གང་ཡང་ཐ་སྙད་ཡོད་པ་ཟེར་གང་ཡང་ཤེས་ཀྱི་མེད་ལགས། གོ་མ་མྱོང་། ལགས་སོ། ད་ད་ལྟ་བླ་མ་ལོ་གསར་དང་ཨ་ནི་རྒྱལ་པོ་ལོ་གསར་དང་བེའུ་ལོ་གསར་དང་བསོད་ནམས་ལོ་གསར་ལབ་ཡ་དེ་ཚོ་ཚང་མ་ལོ་གསར་ཚེས་པ་1་ལ་ཡང་འདི་བླ་མ་ལོ་གསར། ལོ་གསར་ཚེས་པ་2་ལ་ཨ་ནི་ད་ལྟ་ཅིག་འདི་འདྲ་འདི་འདྲ་ཟེར་ནས་མིང་ལབ་ཀྱི་ཡོད་རེད་པས། ཡང་ལོ་གསར་འགོ་བཙུགས་སྟངས་དེ་མ་འདྲ་བ་ཐོག་ནས་དེ་འདྲའི་ཐོག་ནས་མིང་འདོགས་སྟངས་མ་འདྲ་བ་ཆགས་ཀྱི་ཡོད་རེད། ཨོ་ད་དེ་རྒྱལ་པོ་ལོ་གསར་དང་བླ་མ་ལོ་གསར་ཟེར་དེ་ཕྱིས་སུ་ང་ཚོ་འདུག་བ་ལ་ད་ཅིག་མང་པོ་ཆབ་སྲིད་གནས་སྟངས་དང་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ནས་ཨོ་ཁོ་མ་བཅད་པའི་ང་ཚོ་ཡིན་ན་ཅིག་བཅད་རྒྱ་བཏང་བའི་ལོ་གསར་འདྲ་ཅིག་རེད་མ་གཏོགས་དངོས་གནས་ལམ་ལུགས་སྲོལ་དེ་འདྲ་ཡིན་ཟེར་གི་ལོ་རྒྱུས་ཁུངས་དང་ལྡན་པའི་ཐོག་ནས་རྒྱུ་མཚན་ལོ་རྒྱུས་ལྡན་པའི་ཐོག་ནས་དེ་འདྲ་ཡོད་པ་གང་རྣམ་གྲངས་ཞུ་ཡ་མེད་ལགས། ལགས་སོ། ཡིན་ན་ད་དེ་ང་ཚོ་བཤད་ཡམས་འདྲ་ཅིག་ཁོ་ཆགས་འདུག་བ་ལགས། ལགས་སོ། ད་སྤྱིར་བཏང་ཆོས་ཕྱོགས་ཀྱི་ཐོག་ནས་གཅིག་པ་ཡིན་ན་ཡང་དམངས་ཁྲོད་ལ་ཡང་ཅིག་ལོ་གསར་སྲུང་བརྩི་བྱེད་སྟངས་མ་འདྲ་བ་འདུག་ཡོང་གི་འདུག་ཟེར་གི་འདུག་དཔེར་ན་མདོ་སྨད་ཕྱོགས་ལ་ཨ་ནི་ཆང་ཕུད་བཅག་ཡ་ཟེར་ཡ་དང་ཨ་ནི་གཤེད་མ་ཨ་འདྲི་འཕོ་ཡ་ཟེར་ཡ་ལ་སོགས་པ་ཡོད་མ་རེད་ཟེར་ནི་གི་དེ་འདྲའི་འགའ་ཤས་ཅིག་འདུག་དེ་ཡང་ཅིག་ལོ་གསར་བཏང་སྟངས་མ་འདྲ་བ་ཟས་ཀྱི་ཅིག་རྣམ་པ་མ་འདྲ་བ་ཐོག་ནས་རེད། ཨ་ནི་ཅིག་ལུགས་སྲོལ་གྱི་ཐོག་ནས་མ་འདྲ་བ་ཤུགས་ཆེན་པོ་ཡོད་པ་ཅིག་དགོངས་ཀྱི་འདུག་ཡ་རྒན་ཁྱེད་ཀྱིས། རེད་རེད། ཏན་ཏན་རེད་ལགས། དེ་ང་ཚོ་ཕྱེ་མར་ཟེར་དེ་ད་དེང་སང་མང་པོ་ཅིག་གིས་ཅིག་རྩམ་པ་དང་མར་སྤྲད་ནས་གྲ་སྒྲིག་ཡོད་པ་དེ་ཅིག་དེའི་འཐུས་པ་འདྲ་བོ་ཅིག་ཕྱེ་མར་ཟེར་དེ་ལ་ལོ་རྒྱུས་ང་ཚོ་བོན་པོ་འདྲ་བོ་ཡིན་ན་ ལོ་རྒྱུས་རྒྱུ་མཚན་མང་པོ་ཡོད་རེད། ཕྱེ་མར་ཨ་ནི་དེ་གི་སྙིང་དོན་འདྲ་བོ་དེ་གོ་རྒྱུ་ཡོད་མང་པོ་ཡོད་རེད། དེ་ད་ག་དེ་རྩམ་པ་དང་མར་བོད་ཟ་ཡ་གི་རྩམ་པ་གཙོ་བོ་བྱས་ནས་མཆོད་པ་དེ་འདྲ་མ་རེད། ཡིན་ན་ལས་ལུང་པ་ཁ་ཤས་ལ་ཡ་རྒྱ་སྡེ་ས་མཚམས་ཉེ་ས་ཕྱོགས་ལ་ཡིན་ན་ཨ་ནི་དེ་ཤུགས་རྐྱེན་འདྲ་བོ་ཅིག་གི་ཐོག་ནས་དེ་གི་གནད་དོན་དེ་ཕར་ཉམས་ཆག་ཕྱིན་བྱས་དེ་ཙམ་གྱི་ལུགས་སྲོལ་མེད་པ་བྱས་བྱས་ཨ་ནི་ལུང་པའི་ཁོར་ཡུག་དང་གནས་སྟངས་ག་རེ་བསྡད་པ་ཡིན་ན་དེ་གཙོ་བོ་འདྲ་བོ་བྱས་ནས་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་བ་ལགས། རྩ་བའི་ཡིན་ན་ཕྱེ་མར་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཕལ་ཆེར་གཞན་དག་ལ་དེ་འདྲས་ཀྱི་ལུགས་སྲོལ་འདྲ་བོ་དེ་ཕལ་ཆེར་འདུག་བསམ་བསམ་འདྲ་ཅིག་མི་འདུག་བ་ལགས། ལགས་སོ། དེ་བོད་ཀྱི་ཐུན་མོང་མ་ཡིན་པ་རེད། དེ་གལ་ཆེན་པོ་དང་རྒྱུ་མཚན་མང་པོ་ཡོད་རེད་དེ་ལ། ལགས་སོ། ད་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་ལོ་གསར་སྲུང་བརྩི་བྱེད་སྟངས་ཅིག་ཡོད་རེད། ད་ཡང་ཅིག་རྩེད་མོའི་གི་ཅིག་སྲུང་བརྩི་ཞུ་སྟངས་མ་འདྲ་བ་ཞིག་འདུག་ཡང་གཞས་ཞབས་བྲོ་དེ་འདྲས་ཅིག་རེད། ཡང་ཟས་བཅུད་ཀྱི་ཐོག་ནས་ནམ་རྒྱུན་ནས་མེད་པ་རྩ་བ་ནས་མེད་པ་དེ་འདྲས་ཀྱི་དཔེ་དེ་ལོངས་སྤྱོད་ཤུགས་ཆེན་པོ་དེ་འདྲས་ཅིག་གནང་གི་ཡོད་རེད། དེ་ཞུས་དུས་རྒན་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ལོ་གསར་གྱི་ཐོག་ལ་ཡང་ཅིག་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཨ་རིའི་ནུབ་ཕྱོགས་ལུང་པ་ནས་ཡིན་པ་ན་ལོ་གསར་པ་ཚེས་པ་དང་ད་ངེད་ཀྱི་ལོ་འདི་གསར་པ་འདི་ནང་ལོགས་ལ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་གི་སོ་སོ་གི་དམ་བཅའ་བཞག་ཡ་གི་ལུགས་སྲོལ་དེ་འདྲ་ཅིག་ཡོད་རེད། བོད་པའི་ནང་ལོགས་ལ་དེ་འདྲ་ཡོད་མ་རེད་བ། བོད་པའི་ནང་ལ་འདི་འདྲས་ཡོད་མ་རེད་དེ། ཡིན་ན་ལས་ཅིག་གང་ཐུབ་ཅི་ཐུབ་ཀྱིས་ད་ང་ཚོ་བོད་པའི་ལོ་གསར་གྱི་དངོས་གནས་བརྩི་སྟངས་དེ་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་དང་ཆོས་དང་རིག་གཞུང་སྙིང་རྗེ་གི་ཆ་རྐྱེན་ཡོན་ཏན་མང་པོ་ཚང་བསྡད་མཁན་ཅིག་དངོས་གནས་དྲང་གནས་ངས་ཡིན་ན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ལ་ཕྱུག་པོ་ཞེ་པོ་ཅིག་བརྩི་གི་ཡོད། དེ་ག་རེ་རེད་ཟེར་ན། ཆོས་གཞི་ལ་བཞག་པའི་ཐོག་ནས་ང་ཚོ་ག་དུས་ཡིན་ན་གཞན་ཕན་བསམ་བློ་བཏང་དུས་ཨང་དང་ཤོས་དེ་འཛམ་བུ་གླིང་མ་གྱུར་ནམ་མཁའི་མཐའ་དང་མཉམ་པའམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པ་ཟེར་དེ་སྨོན་ལམ་གཙོ་བོ་དེ་རེད། དེ་ང་ཚོ་སེམས་ཀྱི་རྒྱུད་ལ་ཆོས་ཀྱི་ཡོན་ཏན་དུ་མ་སོང་ན་ཕྱུག་པོ་ཞེ་པོ་ཅིག་ཡོད་པའི་ཀུན་སློང་གཞན་ཕན་གྱི་བྱང་ཆུབ་སེམས་ཀྱི་ཀུན་སློང་འདྲ་བོ་དེ་ཤུགས་ཆེན་པོ་རེད་བསམ་གི། དེ་ནས་རྟགས་རྟེན་འབྲེལ་བྱས་བྱས་རང་རང་སོ་སོའི་བདེ་སྐྱིད་འདོད་ཡ་ལ་ཡིན་ན་ལས་ཅིག་ཁ་སྐད་བཀྲ་ཤིས་བྱ་བ་ལམ་འགྲོ། སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་བདེ་སྐྱིད་འཛོམས་ཟེར་ལ་སོགས་པ་དེ་འདྲས་ཀྱི་ཁ་གཡང་བཏང་ནས་སྨོན་ལམ་རྒྱག་ཡ་དེ་ཚང་མ་ཉམས་ལེན་དང་ཆོས་དང་བོད་ཀྱི་གཤིས་ཀ་དེ་ཆོས་དང་རིག་གཞུང་གཉིས་ཆ་ལྷན་དུ་འགྲོ་གི་ཡོད་པ་ཅིག་རེད། ནུབ་ཕྱོགས་དེ་ད་ང་དང་ང་མ་གཏོགས་མི་འདུག་བ་ལ། གཙོ་བོ་འདྲ་བོ་དེ་ང་ཡག་པོ་ཡོང་བ། ང་ལམ་འགྲོ་ཡོང་བ། ད་ལོ་ངས་འདི་བྱེད་ཀྱི་ཟེར་ཡ་དེ་ཚང་མ་འཇིག་རྟེན་ཀུན་རྫོབ་གཙོ་བོ་བྱས་འཇོག་ཅིག་རེད་མ་གཏོགས་ཆོས་ལ་ཞེ་པོ་ཞེ་པོ་གཞི་བཞག་འདུག་བསམ་པ་འདྲ་ཅིག་མཐོང་གི་མི་འདུག་ཡ་ཡ། མཚམས་འདི་ནས་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ལ་ཨ་ནི་སྲོལ་རྒྱུན་གྱི་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྟངས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཡིན། ཁོང་གིས་འདི་ལྟར་གསུང་གི་འདུག་ཨོ་བཀྲ་ཤིས་བདེ་ལེགས། དེ་ནས་བོད་པའི་སྲོལ་རྒྱུན་གྱི་ལོ་གསར་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་ང་རང་མཐོང་བརྒྱུད་པའི་ལོ་རྒྱུས་བྱས་ན། ཨ་ནི་དུས་རབས་བདུན་པའི་ཚུན་ཆད་སྲོང་བཙན་སྒམ་པོའི་གི་སྐབས་ནས་བོད་པའི་ལོ་གསར་གཏོང་ཡག་གི་ལོ་རྒྱུས་དེ་འདྲ་ཐོན་གྱི་ཡོད། དེ་གའི་དེ་ལོ་རྒྱུས་གཏོང་ཡག་གི་དུས་ཚོད་དེ་ཧ་ལམ་100་དང་ཐག་ཉེ་བོ་འདྲ་བོ་ཅིག་དུས་རབས་བདུན་པའི་ནང་ཀོང་ཇོ་བོད་ལ་མནའ་མ་བསུས་པའི་གི་རྗེས་ལ་དམག་སྡེ་དང་གཅིག་བྱས། འཛིན་སྐྱོང་དང་གཉིས་བྱས། དེ་ནས་སྒྱུ་རྩལ་རོལ་དབྱངས། ཨ་ནི་སྐར་རྩིས། སྐར་རྩིས་ལ་གང་ཅི་རྩིས་ཀྱི་སྐོར་དེ་ཚོ་རྒྱ་ནག་དང་འབྲེལ་བ་ཆེན་པོ་ཞེ་དྲག་བྱུང་བ་རེད། བྱས་ཙང་དེ་འདྲའི་གི་ཆོས་ཅན་ཡིན་གྱི་རེད། སྲོང་བཙན་སྒམ་པོའི་སྐབས་ཀྱི་ལོ་གསར་གཏོང་ཡ་དེ་རྒྱ་ནག་གི་ལོ་གསར་དང་ཁ་ཐག་ཉེ་བོ་གཏོང་གི་ཡོད་ས་རེད། དེ་ནས་དུས་རབས་བརྒྱད་པའི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་བྱུང་བའི་རྗེས་ལ་ལོ་གསར་གཏོང་སྟངས་ཀྱི་རྣམ་པ་དེ་དུས་ཚོད་དེ་འགྱུར་བ་ཐེབས་ཡོད་ས་རེད། ཨ་ནི་དཀའ་ཐུབ་སྡེ་ལྔ་ནང་བལྟས་ན་བོད་ཀྱི་ལོ་གསར་དེ་བོད་དེང་སང་གི་བོད་ཟླ་12པའི་གི་ཚེས་1་དེ་ཧོར་ཟླ་དང་པོའི་ཚེས་མ་རེད། བོད་ཟླ་12པའི་གི་ཚེས་1་དེ་ལོ་གསར་བརྩི་དགོས་ས་རེད། དེ་རིང་ཁ་སང་བརྩི་སྟངས་བྱས་ན། ཨ་ནི་དེ་དུས་སྐབས་ཀྱི་ལོ་གསར་དེ་ཧ་ཅང་གི་གྲ་རྒྱས་པོ། རྒྱལ་པོ་བློན་པོ་འཁོར་དང་བཅས་པ་ཡོངས་རྫོགས་དེ་མ་དེ་བྱས་ནས་རྟ་མཉམ་དུ་རྒྱུག་མདའ་མཉམ་དུ་འཕེན། བྲོ་མཉམ་དུ་འཁྲབ། ཨ་ནི་ཆང་མཉམ་དུ་གཏོང་། རྟེན་འབྲེལ་མཛད་སྒོ་དེ་ཆུང་ཆུང་ཡིན་ས་མ་རེད། ཆེན་པོ་ཞེ་དྲག་བཟོ་དགོས་ཟེར། དེ་གའི་དེ་བཀའ་ཐང་རེ་བྱས་པ་གཞི་བཟུང་བྱས་ན་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ནས་མར་དུས་རབས་11་རེད། 12་རེད། 13་བར་དུ་ལོ་དེ་ཁོ་རྒྱལ་ཕྲན་གསེར་གྱི་གཉའ་ཤིང་ཆགས། ཕྱི་རབས་དག་གི་འདུན་པ་བྱས་ན་ཡང་བོད་ཀྱི་ལོ་གསར་གྱི་རྒྱུན་དེ་ཕལ་ཆེར་དུ་བ་ད་ག་རང་བྱས་ནས་འགྲོ་ཡོང་གི་རེད་དྲན་གྱི་ཡོད། ལོ་རྒྱུས་མི་གསལ་བ་ཞིག་གི་མཐོང་ཡ་ཡོད་མ་རེད་དེ། དེ་ནས་དུས་རབས་13པའི་གི་རྗེས་ལ་སོག་པོས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་སྟེ་ཧོར་ཟླ་དང་པོའི་ཚེས་1་ལ་དེ་ནས་ལོ་གསར་གཏོང་ཡག་གི་འགོ་འཛུགས་བྱས་པ་རེད། དེ་ནས་ད་ལྟ་བར་དུ་ལོ་གསར་གྱི་སྲོལ་རྒྱུན་དུ་འདྲ་མ་སོང་ན་དུས་ཚོད་ཀྱི་སྲོལ་རྒྱུན་དུ་འགྱུར་བ་ཆེན་པོ་དེ་འདྲ་ཅིག་ཐེབས་སོང་ས་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་ལོ་གསར་གྱི་སྲུང་བརྩི་གི་སྐབས་སུ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་ས་རེད། དུས་ཚོད་དང་དེ་འདྲའི་གི་བསྟུན་པའི་གི་ཐོག་ནས་ད་ལོ་གསར་སྲུང་བརྩི་བྱེད་སྟངས་ཀྱི་ཐོག་ལ་ཡང་ཅིག་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དེའི་སྐོར་ལ་བཅར་འདྲི་ཞུ་བ་ཡིན། སྲོལ་རྒྱུན་གྱི་ལོ་གསར་ལ་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས། དེ་ནས་གོང་ལ་ཞུས་པ་ནང་བཞིན་གྱི་དུས་ཚོད་ཀྱི་ཐོག་ནས་ཨ་ནི་བོད་བཙན་པོའི་དུས་རབས་སྐབས་ཀྱི་དུས་རབས། བོད་བཙན་པོའི་དུས་རབས་ནང་ལོགས་ནས་ད་དུང་དུས་ཚོད་ཀྱི་འགྱུར་བ་འགྲོ་སྟངས་ ཨ་ནི་བོད་བཙན་པོའི་དུས་རབས་ཚར་ནས་བོད་སིལ་བུའི་དུས་རབས་དང་བོད་བླ་མའི་དུས་རབས་སྐབས་ལ་ཨ་ནི་འགྱུར་བ་མི་འདྲ་བ་འགྲོ་འདུག་དེ་ཡང་ལུང་པ་རུ་རུ་སོ་སོ་གི་ངོས་ནས་དཔེར་ན་ཀོང་པོ་ལོ་གསར་འདྲ་ཅིག་ཡིན་ན་ཨ་ནི། བཤད་སྲོལ་བྱས་ན་ཀོང་པོ་ཨ་ཅག་རྒྱལ་པོ་ཟེར་ལ་ཨ་ནི་ལ་དྭགས་ཀྱི་ཟོ་ར་ཧ་སོགས་དམག་དེ་ལ་ཁ་གཏད་གཅོག་ས་འགྲོ་དུས་ཨ་ནི་ཟླ་བ་10པའི་ནང་སོང་བ་རེད། བྱས་ཙང་དེ་དུས་ནས་ཚུར་མ་ལོག་ཡག་གི་རྩིས་རྒྱག་ཁོ་རང་དམག་ས་གྲོངས་ཡག་རང་རྩིས་རྒྱག་བྱས་ནས་དེ་དུས་སྐབས་ལ་ལོ་གསར་གཏོང་བཞག་རེད་ཟེར་ཡག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་དངོས་གནས་ག་ཚད་མེད་མི་ཤེས། གང་ལྟར་ཡང་ཀོང་པོའི་ལོ་གསར་དེ་ཚོ་ལོ་གསར་ཕྱི་ཟླ་10པའི་ནང་གཏོང་བཞག་ཡ། དེ་ནས་མཚོ་སྣ་ལོ་གསར་གཏོང་ལུགས་ཀྱི་ཁྱད་པར་དང་རྒྱ་བོད་ལོ་གསར་གཏོང་ལུགས་ཀྱི་ཁྱད་པར་འདི་ཚོ་གང་ག་དེ་རྒྱ་ལུགས་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་མི་འདྲ་བ་རེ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 ་ལ་བལྟས་ཅིག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སྲོལ་རྒྱུན་ལ་འགྱུར་བ་རིམ་པས་བཞིན་དུ་སོང་བྱས། གང་ལྟར་ཡང་སྲོལ་རྒྱུན་ཟེར་མཁན་དེ་ལ་ཆབ་སྲིད་ཀྱི་ཤུགས་རྐྱེན་འོག་ནས་འགྱུར་བ་ཐེབས་འགྲོ་ཡ། དམག་སྡེ་གི་ཤུགས་རྐྱེན་འོག་ནས་འགྱུར་བ་ཐེབས་འགྲོ་ཡ། དཔལ་འབྱོར་དང་ཁྲོམ་ར་གི་དབང་གིས་འགྱུར་བ་ཐེབས་འགྲོ་ཡ་དེ་འདྲས་མང་པོ་ཡོང་གི་ཡོད་ས་རེད། བྱས་ཙང་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ལོ་གསར་ལ་ལོ་རྒྱུས་ཀྱི་ཞུ་དུ་ཐོག་ནས་འགྱུར་བ་ཐེབས་ཡ་མང་པོ་བྱུང་ཡོད་ས་རེད་ལ། ད་ལྟའི་ཆ་ནས་བཤད་ན་ཨ་ནི་བོད་ནང་ལོགས་ལ་ཅིག་གནོན་ཤུགས་ཟེར་དགོས་ཡོད་ན་ཆབ་སྲིད་ཀྱི་འགྱུར་བ་ཟེར་དགོས་ཡོད་ན་དུས་ཀྱི་འགྱུར་བ་ཟེར་དགོས་ཡོད་ན་མང་པོ་བྱུང་བ་རེད། བྱུང་ན་ཡང་གཞི་རྩའི་གི་ཆ་ནས་ལོ་གསར་ལ་འགྱུར་བ་ཆེན་པོ་ཞིག་ཐེབས་ཐུབ་ཡོད་མ་རེད་དྲན་གྱི་ཡོད། གཞི་རྩའི་གི་ཆ་ནས། དེ་ནས་བོད་ཟླ་11པའི་ནང་ལ་ལོ་གསར་གཏོང་མཁན་དང་བོད་ཟླ་12པའི་ནང་ལ་ལོ་གསར་གཏོང་མཁན། ཨ་ནི་བོད་ཟླ་ཟེར་ག་ན་དེ་ནས་ཧོར་ཟླ་དང་པོའི་ནང་ལོ་གསར་གཏོང་མཁན། ལོ་གསར་གཏོང་སྟངས་ཁོ་རང་གི་ཆ་ནས་མ་འདྲ་བ་ཞེ་དྲག་ཡོད་ས་རེད། དེ་འདྲའི་ཆགས་འགྲོ་ཡག་གི་རྒྱུ་མཚན་དེ་ནི་ཁ་ཤས་བོད་བཙན་པོའི་དུས་རབས་སྐབས་ཀྱི་ལོ་གསར་དེ་གཞི་བཟུང་བྱས་བྱས་ནས་བཏང་། ཁ་ཤས་ཨ་ནི་ཧོར་གྱི་ལོ་གསར་དེ་གཏོང་། དེའི་ཕྱིས་སུ་དེ་ནས་ཧོར་གྱི་དབང་སྒྱུར་དེ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡིན་ཙང་ནས་དེ་ནས་ཧོར་གྱི་ལོ་གསར་དེ་གཏོང་མཁན་དེ་ཏོག་ཙམ་མང་ཆགས། དེ་རིང་ཁ་སང་ཡིན་ན་དེ་སྔའི་མངའ་རིས་གུང་ཐང་མན་ཆད་ཨ་ནི་ཧོར་འོག་ལ་ལྷུང་མ་མྱོང་མཁན་དེ་ཚོ་གི་ལོ་གསར་གཏོང་སྟངས་དང་ལྷུང་ཡོང་མཁན་དེ་ཚོ་གི་ལོ་གསར་གཏོང་སྟངས། མངའ་རིས་གུང་ཐང་མན་ཆད་ཡིན་ན་ཡང་ཧོར་འོག་ལ་ལྷུང་ན་ཡང་མཐའ་མཚམས་འཁེལ་བ་ཡིན་ཙང་ནས་ཞེ་དྲག་དམ་དྲག་མེད་ས་དེ་གའི་གི་ལོ་གསར་གཏོང་སྟངས་དེ་འདྲའི་བར་མཚམས་ལ་ཁྱད་པར་ཞེ་དྲག་ཡོད་ས་རེད། དེ་འདྲའི་གི་རྐྱེན་པས་གི་དེ་ནས་ལོ་གསར་གྱི་དུས་ཆེན་གྱི་ཐོག་ལ་ཡིན་ན་ཨ་ནི་ཟླ་བ་11པའི་ནང་གཏོང་མཁན། དེ་ནས་ཁ་ཤས་ཟླ་བ་10པའི་ནང་གཏོང་མཁན། ཟླ་བ་11པའི་ནང་གཏོང་མཁན། ཟླ་བ་12པའི་ནང་གཏོང་མཁན། ཨ་ནི་ཧོར་ཟླ་དང་པོ་ནང་གཏོང་མཁན་མ་འདྲ་བ་ཁག་མང་པོ་ཡོད་ས་རེད། སྤྱིར་བཏང་གི་ཕྱི་འདུལ་བ་ནང་བཤད་སྟངས་དང་རྒྱ་གར་གྱི་དུས་ཀྱི་འཁོར་ལོའི་ལུགས་བརྩི་སྟངས་དང་བོད་ཀྱི་འདུལ་བའི་ལུགས་ཀྱི་བརྩི་སྟངས་དང་བརྩི་སྟངས་མ་འདྲ་བ་མང་པོ་ཡོད་ས་རེད། གང་ལྟར་བོད་པའི་ལོ་གསར་ནང་ཏོག་ཙམ་ཆ་ཆེ་བ་འདྲ་པོ་དེ་ད་ཧོར་ཟླ་དང་པོའི་ཚེས་1དེ་རེད། དེ་བྱས་ཙང་བོད་པའི་གི་ལོ་གསར་གཏོང་ཡག་གི་དུས་ཚོད་མ་འདྲ་བའི་ཁྱད་པར་དེ་རེད། གཏོང་སྲོལ་མ་འདྲ་བ་དེ་ད། འདུལ་བའི་སྐབས་སུ་ལོ་གསར་གཏོང་མཁན་སུ་དང་སུ་ཡིན་ན་ལོ་གསར་དེ་ཧ་ཅང་གི་གལ་ཆེན་པོ་དང་རྟེན་འབྲེལ་གྱི་ནང་ནས་གནད་འགག་ཆེ་ཤོས་དང་། ད་གལ་ཆེ་ཤོས་རྩིས་གྲ་རྒྱས་ཤོས་དེ་མི་གང་གིས་ལོ་གསར་སྐབས་གཏོང་དགོས་ལ་དེའི་ཆ་ནས་གཅིག་པ་ཡིན་ས་རེད། གཉིས་ན་སོ་སོའི་གི་ལྷ་བླ་མ་གསོལ་ཡ་དེ་གཅིག་པ་ཡིན་ས་རེད། གསུམ་ན་དེ་ནས་ཡུལ་ལྷ་གཞི་བདག་གསོལ་ཡ་དེ་ཚོ་གཅིག་པ་ཆགས་ཀྱི་ཡོད་ས་རེད། དེ་ནས་ལྷ་བླ་མ་ལ་མཆོད་པ་ཕུལ་སྟངས་དེ་ཚོ་མ་འདྲ་བ་མ་འདྲ་བ་ཡོད་ས་རེད། ངའི་ཕ་ཡུལ་འདྲ་ཅིག་ཡིན་ན་གྲོ་སོ་ཤན་མ་ཕུལ་གི་རེད། དེ་ནས་ལུག་མགོ་འདྲ་ཚོ་བཅག་ནས་བཞག་གི་རེད། དེ་ནས་ཤ་གཏད་གཏད་དང་སྨད་སྨད་བྱས་ནས་ཕར་དུམ་བུ་དུམ་བུ་ཆེན་པོ་དེ་འདྲ་ཁྲ་བོའི་མགོ་ལ་དབོར་དགོས་ཡ་དེ་འདྲའི་ཁྱེར་བྱས་ནས་ཡི་གེ་ཡར་བཞག་དེ་ནས་མར་དོ་པོ་དོ་པོ་དེ་ཚོ་ཡར་བརྩིགས། རྩམ་པ་དོ་པོ་དོ་པོ་བྱས་ནས་བརྩིགས། ཇ་ཁུ་རུ་ཁུ་རུ་བྱས་ནས་ཡར་བརྩིགས་བྱས་ནས་ཧ་ལམ་མ་སོན་ན་མཆོད་ཁང་དེ་མཛོད་ཁང་གི་བཟོ་འདྲ་ཅིག་ཆགས་འགྲོ། བཟོ་ལྟ་ཞེ་དྲག་མེད་ནས་གང་ག་ཡར་བསྒྲིགས། ཨོ་དེ་འདྲ་བྱས་ནས་བཟོ་གི་རེད། དབུས་ཕྱོགས་ལ་ཡར་ཡིན་ན་དེ་རེད་མི་འདུག་བོང་ཁུའི་ཨ་མཆོག་ཟེར་མཁན་བཟོ་འདྲ་དེ་ཚོ་བསྒྲིགས་བྱས། དེ་ནས་དེ་མན་ཆད་ཀྱི་ཅིག་ག་རེ་ལབ་དགོས་རེད། གང་ཅི་སྒྲིག་སྟངས་དེ་ཚོ་དབུས་ཕྱོགས་དེ་ང་ཚོ་རྒྱལ་ཁབ་ཟེར་དགོས་ཡོད་ན་མི་རིགས་ཟེར་དགོས་ཡོད་ན་འདི་གི་ཡུལ་དབུས་ཡིན་ཙང་ནས་ཁོ་ཅིག་བྱེད་སྟངས་འདྲ་པོ་བང་རིམ་འདྲ་པོ་སྒྲིག་སྟངས་དེ་ཚོ་ཞེ་དྲག་གི་ཡག་ཚོགས་ཀྱི་ཡོད། ང་ཚོའི་ལུང་པ་ནང་དེ་འདྲ་མ་རེད། མཆོད་བཤམས་ཀྱི་ནང་ལོགས་ནས་ཕར་ལ་ཨ་ནི་ཤ་རྡོ་དང་མར་རྡོ་དང་ཚལ་རྡོ་དང་ཇ་དོ་པོ་དེ་ཚོ་ཕར་ཅིག་སྒྲིག་འོང་དུས་སྐབས་ལ་མཛོད་ཁང་གི་བཟོ་འདྲ་ཅིག་མ་གཏོགས་ཨ་ནི་མཆོད་ཁང་གི་བཟོ་འདྲ་ཅིག་མེད་མཁན་ཆགས་འགྲོ། དེ་ཚོ་དེ་འདྲའི་གི་ཐོག་ནས་ཁྱད་པར་ཡོད་ས་རེད། དེ་ནས་ལོ་གསར་ཚེས་པ་1ཉིན་ཀ་ཕྱི་ལོགས་ཐོན་འགྲོ་ཡག་གི་ལུགས་སྲོལ་ཡོད་མ་རེད། གང་ག་ནང་ལ་བསྡད་དགོས་རེད། ལོ་གསར་ཚེས་པ་2ཉིན་ཀ་དེ་ནས་ཕྱི་ལོགས་ཐོན་ཡག་གི་དུས་ཚོད་རེད། ལོ་གསར་ཚེས་པ་3ནས་འགོ་བཙུགས་ནས་སྤུན་སྤུན་མཆེད་གཉེན་ཉེ་ཚན་ཨ་ནི་མགྲོན་པོ་ཐག་རིང་པོ་ནས་དེ་ཚོ་ཚུར་ཡོང་། དེ་ནས་ལོ་གསར་ཚེས་པ་4ཡས་མས་ནས་འགོ་བཙུགས་ནས་གྲོང་པ་ནས་ཕར་ཚུར་ལ་དེ་ནས་མགྲོན་འབོད་བྱས་ནས་ད་དེ་ནས་ཕར་དེ་ནས་ལོ་གསར་ཚེས་པ་10་15བར་དུ་མ་གཏོགས་དེ་ནས་རྫོགས་ཡ་ཡོད་མ་རེད། ཧ་ལམ་ཧ་ལམ་ཟླ་བ་གཅིག་མ་ཟིན་བར་དུ་ལོ་གསར་གཏོང་བཞིན་རེད། གཏོང་ལུགས་གཏོང་སྟངས་དེ་ཚོ་ལ་འདྲ་ས་མང་པོ་ཡོད་ས་རེད། མ་འདྲ་ས་མང་པོ་ཡོད་ས་རེད། གང་ལྟར་དུས་ཚོད་རིང་ཐུང་གི་ཆ་ནས་གལ་ཆེན་པོ་བརྩི་ཡག་གི་ཆ་ནས་ལྷ་བླ་མ་མཆོད་པ་གི་ཆ་ནས་འདྲ་ས་རེད། དེ་ནས་བྱེད་སྒོ་རྣམ་གཞག་མི་འདྲ་བ་མང་པོ་ཡོད་ས་རེད། དེ་ང་ཚོ་དུས་ཚོད་དུས་ཚོད་ཀྱི་ཡིན་རུང་ཞིབ་ཚགས་ཡག་ཁེལ་ཡོད་ས་མ། ལགས་སོ། དེ་རིང་བླ་སྤྲུལ་དགེ་བཤེས་ཉི་མ་གྲགས་པ་རིན་པོ་ཆེ་དང་ཨ་ནི་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ཁྱེད་རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་ཡིན།